དངོས་པོ་ཆེ་ཆུང་གི་དབང་དུ་བཏང་ན་མཐོ་དམན་བསམ་གྱིས་མི་ཁྱབ་པ་ཤོར་ཡོད་ན་ཡང་དེ་ནི་འབྲས་བུ་གི་དབང་དུ་བཏང་ན་ཁྱད་མེད་པ། དེ་ནི་མངོན་པར་རྫོགས་པ་སངས་རྒྱས་ནི་རང་དོན་དུ་མངོན་པར་རྫོགས་པ་སངས་རྒྱས། གཞན་དོན་དུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་དེ་འདྲ་ལ་འདྲ་འདྲ་འདྲ་པོ་བྱུང་བ། འོ་དེ་འདྲའི་སངས་རྒྱས་2002ཀྱི་རྣམ་ཐར་ལ་ཡོད་པ་ལྟ་བུ་རེད། དེ་ཡིན་ན་ང་རང་ཚོ་ཡང་དེ་ནི་གཙོ་བོ་ནི་དངོས་སུ་མཆོད་པ་འབུལ་རྒྱུ་དང་། དེ་ནི་སེམས་ཀྱི་ཀུན་སློང་དང་བསམ་པ་དེ་བྱས་ན། དེ་ནི་སེམས་ཀྱི་ཀུན་སློང་དང་བསམ་པ་དེ་གཙོ་ཆེ་བ་རེད། ཡིན་ཀྱང་སེམས་ཀྱི་ཀུན་སློང་དང་བསམ་པ་དེ་བཟང་པོ་ཅིག་ཡོད་བསམ་པ་དེ་རྒྱུ་མཚན་འདྲ་པོ་བྱས་ནས། ཡང་མཆོད་པ་འབུལ་རྒྱུ་དངོས་པོ་དེ་རང་ལ་གསེར་དང་དངུལ་དང་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པ་ཅིག་རྣམ་པ་སྣ་ཚོགས་ཡོད་བཞིན་དུ། མཆོད་པ་འབུལ་རྒྱུ་དེ་བྱེ་མ་དང་རྡོ་དང་། འོ་དེ་འདྲའི་གི་མཆོད་པ་འབུལ་གྱིན་བསྡད་ན། དེ་ནི་རྒྱལ་སྲས་ཞི་བ་ལྷ་གིས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ཞེས་གསུངས་པ་ལྟར་དུ། དེ་རི་ཁྲོད་པ་འབྱོར་བ་གང་ཡང་མེད་པ་ཅིག་ཡིན་ན། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་ཟེར་ནས། ང་བསོད་ནམས་མེད་པའི་བཀྲེན་ཆེན་ལ་མཆོད་པ་འབུལ་རྒྱུ་ནོར་གང་ཡང་མི་འདུག་ཟེར་ནས་རྡོ་དང་ཟེགས་མ་ལ་སོགས་པ་ཕུལ་བཞག་ན་ཡང་མཎྜལ་གྱི་གོ་ཆོད་ཀྱི་རེད། དེ་ཡང་རང་ལ་ཡོད་ཀྱིན་ཡོད་ཀྱིན་ཡང་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ་ཟེར་ནས་ཡོད་པ་དེ་ཕར་སྒམ་གྱི་ནང་ལ་བཅུག་ནས་བཞག་མེད་པ་ཞིག་ཡར་བཏོན་ནས་མེད་མདོག་མདོག་བྱས་ནས་མཆོད་པ་འདྲ་པོ་ཅིག་ཕུལ་བ་ཡིན་ན། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྒྲིབ་པ་མེད་པའི་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་པ་ཡིན་པས། ཨ་ད་ཁོ་རང་ལ་ཡོད་རྒྱུ་འདི་འདྲ་ཡོད་ན་ཡང་ང་ཚོ་ལ་མཆོད་པ་འདི་འདྲ་ཕུལ་སོང་། ད་འདི་ཏོག་ཙམ་འགྲིག་མ་སོང་བསམ་ནས་ཐུགས་ཕམ་འདྲ་པོ་དང་དེ་འདྲ་ད་གང་ཡང་མེད་རེད། དཀོན་མཆོག་གསུམ་ལ་མཆོད་པ་ཕུལ་ནས་མཉེས་རྒྱུ། མ་ཕུལ་ནས་མི་མཉེས་རྒྱུ། མཆོད་པ་ཕུལ་ན་ཁོང་ཚོ་ལུས་ལ་སྐུ་གཟུགས་དྲོ་བ། ཞལ་སྐྱེངས་པ་མེད་པ། གྲོད་པ་ལྟོགས་པ་མེད་པ་འདྲ་པོ་དང་། མཆོད་པ་མ་ཕུལ་ན་ཁོང་ཚོ་བཀྲེས་པ་དང་སྐོམ་པ་དང་འཁྱག་པ་ལ་སོགས་པ་གང་ཡང་མེད་རེད་དེ། ཡིན་ན་ཡང་མཆོད་པ་འབུལ་བ་པོ་ཡི་གང་ཟག་ལ་བསོད་ནམས་ཀྱི་ཚོགས་རྫོགས་དགོས་པ་སོང་ཙང་། དེ་ལ་བརྟེན་ནས་མཆོད་པ་ཕུལ། མཆོད་པ་ཕུལ་ནས་ཡང་རྒྱལ་བ་སྲས་དང་བཅས་པ་རྣམས་མཆོད་པ་དེ་ལ་རེ་དོགས་གང་ཡང་མེད་ན་ཡང་། ང་རང་ཚོ་བསོད་ནམས་ཀྱི་ཚོགས་རྫོགས་པའི་ཆེད་དུ་མཆོད་པ་བཞེས་ཀྱི་ཡོད་རེད། ཨོ་བཞེས་པའི་ཚུལ་མཛད་ཀྱི་ཡོད་རེད། ཨོ་དེ་སོང་ཙང་དེ་ནས་དེ་ཚོ་ཁ་སང་མཎྜལ་གྱི་ཁྲིད་ཀྱི་སྐབས་སུ་བསྡུས་བསྡུས་འདྲ་པོ་བྱས་ནས་ཡང་དེ་ཚོ་ཡང་བྱས་འདུག་ཨོ་དེ་ནི་གང་ལྟར་ད་མཎྜལ་དེ་ཚོ་ཁ་སང་ཞུས་པ་ནང་བཞིན་གྱི་ཡན་ལག་བདུན་པ་ཆ་རྐྱེན་ཚང་ཐག་ཆོད་ཀྱི་ཐོག་ནས་མཎྜལ་དེ་ཚོ་ཕུལ། ཡན་ལག་བདུན་དེ་ཡང་ཚུར་མདོར་བསྡུ་ན་བསགས་སྦྱང་སྤེལ་གསུམ་དུ་འདུས་པའི་གནད་དེ་ཚོ་ཧ་གོ་བ་བྱས་ནས། དེ་ནས་མཐར་མཆོད་ཅིང་འཁོར་རྣམས་ཁྱབ་བདག་བླ་མ་ཐིམ་ཟེར་བའི་སྐབས་སུ་མདུན་གྱི་དེ་ནི་མཆོད་ཡུལ་སྒྲུབ་པའི་མཎྜལ་དེ་ཚོ་ཐམས་ཅད་ཀྱང་མེ་ལོང་ལ་ཧས་བཏབ་པ་བཞིན་དུ་སྐད་ཅིག་གིས་འོད་ཕུང་འོད་དུ་ཞུ་ནས། དེ་ནས་རང་ལ་ཐིམ་སོང་བསམ་ནས། སྐྱབས་ཡུལ་རྣམས་ཀྱི་གསང་བ་གསུམ་དང་རང་གི་ལུས་ངག་ཡིད་གསུམ་ཆུ་ཡི་ཐོག་ཏུ་ཆུ་བླུགས་པ་བཞིན་དུ་དབྱེར་མེད་དུ་འདྲེས་སོང་བསམ་པའི་ངང་ནས་ཅི་གནས་གནས་སུ་ཉམས་ལེན་ཕྱག་རྒྱ་ཆེན་པོའི་གཞི་ཐོག་ལ་ཅུང་ཟད་ཙམ་ཞིག་མཉམ་པར་བཞག་པ་དེ་ནི། དེ་ནི་མཆོད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། མཆོད་པའི་ནང་ནས་རབ་དང་ཕུལ་དང་མཆོག་ཏུ་གྱུར་པ། དེ་ཡི་གོང་ན་གཞན་མེད་པ་ལྟ་བུ་ཡིན་པས་དོན་དམ་པའི་མཆོད་པ་ཟེར་བ་རེད། འོ་དེ་སོང་ཙང་རང་གྲོལ་བདེ་བ་ཆེ་དེ་མཆོད་པའི་ཕུལ་ཟེར་བའི་དོན་ཡང་དེ་རེད། འོ་དེ་ཡི་ཐོག་ནས་དེ་ནི་ཅུང་ཟད་ཙམ་ཞིག་སེམས་མ་ཡེངས་པ་གི་ཐོག་ནས་མཉམ་པར་བཞག་ད་མཎྜལ་བསགས་པའི་གནས་སྐབས་སུ། དེ་ཡི་མཚམས་ནས་དགེ་བ་འདི་ཡིས་མྱུར་དུ་བདག་ཟེར་དགེ་བསྔོ་བྱས་བཞག་རྒྱུ་རེད་དེ། ད་བླ་མའི་རྣལ་འབྱོར་གྱི་སྐབས་སུ་དེ་བར་དུ་འདོན། དེ་ཚོ་ཡང་བླ་མའི་རྣལ་འབྱོར་གྱི་སྐབས་སུ་དངོས་སུ་ཡང་མཎྜལ་ལ་སོགས་པ་དེ་འདྲ་ལག་པར་ཁུར་ནས་དེ་འདྲ་བྱེད་མ་ཐུབ་ན་ཡང་། དེ་ཚོ་མེད་ན་ཡང་སེམས་ཀྱི་དམིགས་པ་སྒོམ་རྒྱུ་དེ་ཚོ་སྔར་རྒྱུན་བཞིན་དུ་སྒོམ། དེ་ནི་མཎྜལ་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ལ་སོགས་པ་ཟེར་བའི་སྐབས་སུ་ལག་པ་དེ་འདྲ་ཞིག་དེ་ནི་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་ནས་སྐྱོར་བ་འདྲ་པོ་མ་ཡིན་པ། དངོས་སུ་དེ་ནི་ཅིག་འབྲུ་ལ་སོགས་པ་ཅིག་ཡོད་ན་དེ་འདྲ་དགོས། དེ་འདྲ་ཞིག་མེད་ན་ཡང་ད་ཕྲེང་བ་ནི་བླ་མའི་རྣལ་འབྱོར་བསགས་རྒྱུ་གི་ཁ་གྲངས་བསགས་རྒྱུ་གི་ཕྲེང་བ་ཅིག་གྲ་སྒྲིག་བྱས་ནས་ཡོད་པ་སོང་ཙང་། དེའི་ཕྲེང་བ་དེ་དེ་འདྲ་ཞིག་ཁོ་ནི་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་དེ་ཚོ་ལག་པ་སྟོང་པ་མེད་པ་དེ་འདྲ་ཞིག་ཕྱག་རྒྱ་བྱས། དམིགས་པ་དེ་ཚོ་སྔ་མ་ལྟར་དུ་བྱས་ནས་བསྒོམ། དེ་ནས་མཐར་དེ་ནི་ཚོགས་ཞིང་བསྡུ་རིམ་བྱས་ནས་ཅུང་ཟད་ཙམ་ཞིག་མཉམ་པར་བཞག་མཉམ་པར་བཞག་པའི་ཐོག་ནས་དེ་ནི། དམིགས་ཡུལ་ཆོས་རྣམས་མི་དམིགས་སྟོང་ཉིད་ངང་། རང་རིག་ཡེ་ཤེས་ཉིད་ཀྱི་རང་གཟུགས་ནི། ཟེར་བའི་སྐབས་སུ་དེ་ནི་རང་ཉིད་ཡི་དམ་རྡོ་རྗེ་རྣལ་འབྱོར་མ་ཡི་སྐུ་རུ་བསྒོམས་ནས། དེ་སྤྱི་བོར་རྩ་བའི་བླ་མ་གསལ་བཏབ་ནས། ད་བླ་མའི་རྣལ་འབྱོར་གྱི་སྒོམ་དོན་ཉམས་སུ་ལེན་པ་རེད། དེ་ལྟ་བུའི་སྒོམ་དོན་ཉམས་སུ་ལེན་པར་བྱེད་པའི་དེ་ལ། དམིགས་ཡུལ་ཆོས་རྣམས་མི་དམིགས་སྟོང་ཉིད་ངང་། རང་རིག་ཡེ་ཤེས་ཉིད་ཀྱི་རང་གཟུགས་ནི། རྒྱལ་ཡུམ་རྡོ་རྗེ་ཕག་མོ་བདེ་ཆེན་སྐུ། དམར་གསལ་བདེན་པ་གཉིས་མཚོན་རྩ་ཞལ་འཛུམ་ཟེར། དམིགས་ཡུལ་ཆོས་རྣམས་མི་དམིགས་སྟོང་ཉིད་ངང་ཟེར་བའི་གནས་སྐབས་སུ། དམིགས་ཡུལ་ཆོས་རྣམས་ཟེར་ན། གཉིས་ཟེར་ན་གང་རེད། ཕྱི་གཟུང་བའི་ཡུལ་དང་གཅིག་ནང་འཛིན་པའི་སེམས་དང་གཉིས། གཟུང་འཛིན་གཉིས་ཀྱིས་བསྡུས་པའི། དེ་ནི་ཕྱི་ནང་སྣོད་བཅུད་ཀྱི་ཆོས་ཐམས་ཅད་སྐད་ཅིག་ཙམ་གྱིས་མི་དམིགས་པ་འོད་གསལ་སྟོང་པ་ཉིད་ཀྱི་ངང་དུ་ཕར་རྩལ་སྦྱངས། ཟེར་བའི་གནས་སྐབས་སུ་རང་ཉམས་ལེན་ཕྱག་རྒྱ་ཆེན་པོ་ཐོབ་པ་ཅིག་ཡིན་ན་ཏོག་ཙམ་ཞིག་དེ་ནི་ཉམས་ལེན་ཕྱག་རྒྱ་ཆེན་པོའི་གཞི་ཐོག་ལ་ཅུང་ཟད་ཙམ་ཞིག་མཉམ་པར་བཞག་དེ་ནི་མཉམ་པར་བཞག་ནས་མཉམ་བཞག་དེ་ཉིད་ཀྱི་ངང་ནས་གནས་ལུགས་དོན་དམ་པ་འོད་གསལ་ཕྱག་རྒྱ་ཆེན་པོའི་གི་མཉམ་ཤེས་དེ་ཉིད་ལུས་ཅན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་ཡོད་ན་ཡང་། དེ་ནི་རང་ལ་ཡེ་ཤེས་ཡོད་པ་དེ་རང་གིས་ངོ་མ་ཤེས་པ། ཁམས་གསུམ་འཁོར་བ་རུ་འཁྱམས་པའི་སེམས་ཅན་དེ་ཚོ་ཐམས་ཅད་ལ་སྙིང་རེ་རྗེ་སྙམ་པའི་སྒོ་ནས་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཞིག་དུང་གིས་སྐྱེས། དེ་ནི་གཉིས་བསྡུས་ཆོས་རྣམས་མི་དམིགས་སྟོང་ཉིད་ངང་ཟེར་བ་དེ་སྟོང་པ་ཉིད། རང་རིག་ཡེ་ཤེས་སྙིང་རྗེ་ཟེར་བ་དེ་སྙིང་རྗེ། སྟོང་པ་ཉིད་དང་སྙིང་རྗེ་གཉིས་དེ་དབྱེར་མི་ཕྱེད་པ་ཡི་ངོ་བོ། རང་གི་རིག་པའི་རང་གཟུགས་དེ་ཉིད། དེ་ནི་སྐད་ཅིག་ཙམ་གྱིས་ཁྲ་ལམ། ངོ་བོ་ནི་རང་གི་རིག་པ། རང་བྱུང་གི་རིག་པ་དྲི་མ་མེད་པ་དེ་ཉིད་ཡིན་པ་གཅིག་ལ། རྣམ་པ་སྐད་ཅིག་ཙམ་གྱིས་རྒྱ་ཡུམ་རྡོ་རྗེ་ཕག་མོའི་སྐུ་རུ་ཁྲ་ལམ་འདི་ཁ་ལ་གསལ་བཏབ། དེ་ལྟར་རྒྱ་ཡུམ་རྡོ་རྗེ་ཕག་མོའི་སྐུ་རུ་གསལ་བཏབ་པ་དེ་ལ་ཡང་སྤྱིར་དུ་ལྷ་བསྒོམ་པ་དེ་ལ་མངོན་བྱང་ལྔ་ཡི་སྒོ་ནས་བསྐྱེད་པ། རྡོ་རྗེ་བཞི་ཡི་སྒོ་ནས་བསྐྱེད་པ། སྐད་ཅིག་ཀྲོང་བསྐྱེད་ཀྱི་སྒོ་ནས་བསྐྱེད་པ་འདྲ་བོ། དཔེར་ན་ད་ལྟ་གོང་དུ་བླ་མ་རྡོ་རྗེ་སེམས་དཔའ་བསྒོམ་པའི་གནས་སྐབས་སུ། ཆོ་ག་གསུམ་དང་རྡོ་རྗེ་བཞི་ཡི་སྒོ་ནས་བསྐྱེད་པ་ལྟ་བུ་རེད། འོ་དེ་འདྲའི་གི་བསྐྱེད་རིམ་གྱི་དབྱེ་བ་མང་པོ་ཡོད་ན་ཡང་། ད་ལྟ་ང་རང་ཚོ་བླ་མའི་རྣལ་འབྱོར་དེ་སྐད་ཅིག་ཀྲོང་བསྐྱེད་ཟེར་བ་དེ། སྐད་ཅིག་ཀྲོང་བསྐྱེད་ཟེར་བ་དེ་གང་ཡིན་ཟེར་ན། སྐད་ཅིག་ཙམ་གྱིས་ཡི་དམ་ལྷ་སྒྱུ་མ་ལྟ་བུའི་སྐུར་བསྒོམས་ཏེ་ཟེར་ནས། སྐད་ཅིག་ཟེར་ན་སེ་གོལ་ལ་གཏོགས་པའི་ཡུན་ཙམ། འོ་གཅིག་ལ་ཁྲ་ལམ་འདི་ཁ་ལ་རྡོ་རྗེ་ཕག་མོ་མ་གི་གདན་པད་མ་ནས་ཡ་གི་དབུ་རལ་བའི་ཟུར་ཕུད་མན་ཆད་ཁྲ་ལམ་འདི་ཁ་ལ་སྐད་ཅིག་གཅིག་གི་ཐོག་ཏུ་བི་སི་ཀོབ་བསྟན་པ་ནང་བཞིན་ཡ་བསྐྱེད་པ་རེད་མ་གཏོགས། ག་ལེ་ཁ་ལ་དང་པོ་གདན་པད་མ་བསྐྱེད། དེ་ནི་རྡོ་རྗེ་སེམས་དཔའ་ཡི་སྐབས་སུ་དང་པོ་པཾ། དེ་པདྨ་འདབ་མ་བརྒྱད་དུ་གྱུར། དེ་ནས་ཨཱཿ། དེ་ཟླ་བའི་དཀྱིལ་འཁོར་དུ་གྱུར། དེ་ནས་ཧཱུྃ། དེ་རྡོ་རྗེ་རྩེ་ལྔ་པ་རུ་གྱུར། དེ་ནས་འོད་ཟེར་སྤྲོ་བསྡུ་བྱས་ནས་རྡོ་རྗེ་རྩེ་ལྔ་པ་ཡང་རྡོ་རྗེ་སེམས་དཔའ་ལ་བསྒྱུར་དགོས་པ་འདྲ་བོ་དེ་འདྲ་མང་པོ་མི་དགོས་པ། ད་རེས་རྡོ་རྗེ་ཕག་མོ་དེ་ཉིད་སྐད་ཅིག་ཙམ་གྱིས་ཁྲ་ལམ་འདི་ཁ་ལ་མ་གི་གདན་པད་མ་ནས་ཡ་གི་དབུ་རལ་བའི་ཟུར་ཕུད་མན་ཆད་དེ་ཁྲ་ལམ་འདི་རྡོ་རྗེ་ཕག་མོ་གི་སྐུ་རུ་བསྒོམ། དེ་ཡང་དེ་ནི་དང་པོ་ཐོག་མར་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་འདི་དག་ཐམས་ཅད་ཀྱང་མ་དག་པའི་སྣང་ཆ་ས་རྡོ་རི་བྲག་རྩི་ཤིང་ནགས་ཚལ་ལ་སོགས་པ་འདི་ཚོ་ཐམས་ཅད་ཀྱང་ཕར་རང་སར་དེངས་ནས། དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་འདི་དག་ཐམས་ཅད་དག་པའི་ཞིང་ཁམས་བརྒྱད་དང་རྒྱན་དང་བཀོད་པ་ཚད་དང་མཚན་ཉིད་ལ་སོགས་པ་ཐམས་ཅད་ཕུན་སུམ་ཚོགས་པའི་རང་བཞིན་ནུབ་ཕྱོགས་ཨོ་རྒྱན་སྤྲུལ་པའི་ཞིང་ཁམས་དངོས་ལྟ་བུ་རུ་གྱུར་སོང་བསམ་པ་བྱ། ནང་བཅུད་ཀྱི་སེམས་ཅན་དེ་དག་ཐམས་ཅད་ཀྱང་ཕོ་ཐམས་ཅད་ཀྱང་དཔའ་བོ། མོ་ཐམས་ཅད་ཀྱང་རྡོ་རྗེ་རྣལ་འབྱོར་མ་ཡི་རང་བཞིན་དུ་གྱུར་སོང་བསམ་པ་བྱ། རང་གི་ལུས་ཤ་ཁྲག་རུས་པ། ད་ལྟ་ང་རང་ཚོས་ངའི་ལུས་པོ་ངའི་ལུས་པོ་ཟེར་རྒྱུ་དེ་སྔོན་གྱི་ལས་ཀྱི་རྣམ་པར་སྨིན་པའི་མཐུ་ལ་བརྟེན་ནས་ངའི་ལུས་པོ་ཟེར་རྒྱུ་བྱུང་བ་རེད་མ་གཏོགས། བསམ་བློ་ཡག་པོ་བཏང་ན་ལུས་པོ་ལ་ཁུངས་གཏུགས་པ། ལུས་པོ་འདི་ཡང་ན་འཇའ་དང་འོད་ལ་སོགས་པ་ལས་གྲུབ་པ་ཡང་གང་ཡང་མེད། ཡང་ན་གསེར་དང་དངུལ་དང་གཡུ་དང་བྱུ་རུ་ལ་སོགས་པ་ལས་གྲུབ་པ་ཡང་གང་ཡང་མེད་པ། མི་གཙང་བའི་རྫས་36་ལས་གྲུབ་པ། ཤ་དང་ཁྲག་དང་རུས་པ་དང་ཀླད་པ་དང་འདི་འདྲའི་གི་མི་གཙང་བའི་རྫས་ཤ་སྟག་ལ་བརྟེན་ནས་གྲུབ་པའི་ལུས་རྟེན་ཅིག་ཡིན་པས། འོ་འདི་ཡང་འདི་ལྟ་བུ་ཡིན་བསམ་པ་མི་བྱེད་པར། རང་གི་ལུས་འདི་ཡང་དེ་ནི་སྐད་ཅིག་ཙམ་གྱིས་མི་དམིགས་པ་སྟོང་པ་ཉིད་ཀྱི་ངང་དུ་ཕར་སྦྱངས་ནས། སྟོང་ཉིད་ཀྱི་ངང་ནས་རང་གི་ལུས་འདི་ཉིད་སྐད་ཅིག་ཙམ་གྱིས་ཡི་དམ་རྡོ་རྗེ་ཕག་མོ་ཡི་སྐུ་རུ་ཁྲ་ལམ་འདི་ཁ་ལ་བསྐྱེད། རྡོ་རྗེ་ཕག་མོ་ཡི་སྐུ་རུ་བསྐྱེད་པ་དེ་ལ་ཡང་དེ་ནི་བསྐྱེད་རིམ་དེ་ལ་ཁ་སང་རྡོ་རྗེ་སེམས་དཔའ་ཡི་སྐབས་སུ་ཡོད་པ་ནང་བཞིན་རྣམ་པར་གསལ་བ་དང་གཅིག། རྣམ་དག་དྲན་པ་དང་གཉིས། ང་རྒྱལ་བརྟན་པ་དང་གསུམ། ངོ་བོ་སྟོང་པ་དང་བཞི། རང་བཞིན་དབྱེར་མེད་དང་ལྔ་ཡི་སྒོ་ནས་བསྐྱེད་པ་ཡིན་པས། དེ་ལ་དང་པོ་རྣམ་པར་གསལ་བ་ཟེར་བའི་གནས་སྐབས་སུ་དེ་ནི་རང་ཉིད་ཡི་དམ་རྡོ་རྗེ་ཕག་མོ་ཡི་སྐུར་བསྒོམ་པ་དེ་ཉིད་དང་པོར་མ་གི་ལ་དེ་ནི་གདན་སྣ་ཚོགས་པདྨ། དེ་ནི་འདབ་མ་འབུམ་དང་ལྡན་པ། དེའི་སྟེང་དུ་དེ་ནི་ཉི་མའི་དཀྱིལ་འཁོར་དམར་ལ་ཟླུམ་འཁྱིལ་ལེ་བ་ཅིག་ཡོད་པ། དེའི་སྟེང་དུ་མི་ཡི་རོ་དམར་སེར། དེ་ནི་ཁ་དོག་དམར་སེར་གན་རྐྱལ་དུ་འགྱེལ་བ། དེ་ནི་གན་རྐྱལ་དུ་འགྱེལ་བ་མགོ་གཡས་ཕྱོགས་སུ་བསྟན་པ། འོ་དེ་གི་དེ་ནི་སྙིང་ག་རུ། དེ་ནི་ངོ་བོ་རང་གི་རིག་པ་དྲི་མ་མེད་པ་དེ་ཉིད་རྣམ་པ་རྒྱ་ཡུམ་རྡོ་རྗེ་ཕག་མོ་གི་སྐུ་རུ་ཁྲ་ལམ་གྱིས་གསལ་བཏབ་པའི་དེ་ནི་རྒྱ་ཡུམ་རྡོ་རྗེ་ཕག་མོ་དེ་ཡང་སྐུ་མདོག་ནི་པདྨ་རཱ་ག་གི་སྐུ་མདོག་ནི་དམར་མོ། པདྨ་རཱ་ག་གི་རི་བོ་ལ་ ཉི་མ་འབུམ་གྱིས་འཁྱུད་པ་ལྟ་བུ་གཟི་བརྗིད་མཚུངས་པ་མེད་པ། དེ་ནས་ཞབས་གཡོན་པ་དེ་མི་རོ་གི་གཞན་རྡོ་རྗེ་ཕག་མོ་འདུག་སེ་འདུག་སེ་བཞུགས་པ་ལ་སོགས་པ་སྣ་ཚོགས་ཡོད་རེད་དེ། ད་རེས་ཀྱི་རྡོ་རྗེ་ཕག་མོ་དེ་ཕག་མོ་བདེན་གཉིས་ཟེར་བ་དེ་རེད། ཕག་མོ་བདེན་གཉིས་དང་ཕག་མོ་ལྷན་སྐྱེས་ཟེར་བའི་དབྱེ་བ་ཡོད་པས། ད་རེས་དེ་ཕག་མོ་བདེན་གཉིས། ཞབས་གཡོན་པ་དེ་མི་རོ་དེ་གི་སྙིང་ག་ལ་འདུག་སེ་བཞུགས། ཞབས་གཡས་པ་དེ་གཡོན་པའི་བརླ་ལ་ཚུར་གཏད་ནས་དེ་ནི་གར་སྟབས་ཀྱི་ཚུལ་དུ་ལིང་ངེ་བར་ཡོད་པ། དེ་ནི་ཕྱག་གཡས་རྡོ་རྗེ་མཆེད་པའི་ཡུ་བ་བྱས་པའི་ཟངས་ཀྱི་གྲི་གུག་སྙན་གྱི་ཐད་ཀྱི་བར་སྣང་ལ་ཕར་འཕྱར་བ། ཕྱག་གཡོན་ཀ་པཱ་ལ་ཐོད་པ་ཁྲག་གིས་གང་བ་ཐུགས་ཀ་རུ་བསྣམས་པ། དེ་ནི་དབུ་སྐྲ་ཐམས་ཅད་ཀྱང་ཐོར་ཅོག་རིམ་པ་གསུམ་དུ་སྤྱི་བོ་རུ་བཅིངས། དབུ་སྐྲ་ལྷག་མ་ཐམས་ཅད་སྐུ་རྒྱབ་ནས་ཕར་སིལ་བུ་རུ་གྲོལ་ནས་ཡོད་པ། དེ་ནི་དབུ་ལ་ཐོད་པ་སྐམ་པོ་ལྔ་ཡིས་དབུ་བརྒྱན། དབུ་ལ་དང་པོ་རུས་པའི་འཁོར་ལོ། རུས་པའི་འཁོར་ལོ་ཞེས་ནི་རུས་པ་གི་འཁོར་ལོ་རྩིབས་བརྒྱད་ཡོད་པ། འཁོར་ལོ་རྩིབས་བརྒྱད་ཡོད་པ་དེ་དབུ་ལ་མར་བསྐོན། དབུ་སྐྲ་དེ་ཚོ་དེའི་ནང་ནས་ཡར་ཕྱུང་ནས་དབུ་སྐྲ་ཕལ་ཆེར་ཅིག་ཡར་ཐོར་ཅོག་རིམ་པ་གསུམ་དུ་སྤྱི་བོར་བཅིངས། དབུ་སྐྲ་ལྷག་མ་དེ་ཚོ་སྐུ་རྒྱབ་ལ་ཕར། མི་ཡི་བུ་མོ་གཞོན་གཞོན་དེ་ཚོ་གི་སྐྲ་སིལ་བུ་རུ་བྲེགས་ནས་དེ་སྤུ་ཐམས་ཅད་ཕར་ཁྱབ་པར་བྱེད་པ་ལྟར་དུ་ནི་རྒྱབ་ལ་ཕར་སིལ་བུ་རུ་བཏང་ནས། དེ་ནས་འཁོར་ལོ་རྩིབས་བརྒྱད་ཡོད་པ་གི་འཁོར་ལོ་རྩིབས་ལྔ་དེ་མདུན་ཕྱོགས་ལ་ཚུར་ཡོད་པའི་འཁོར་ལོ་རྩིབས་རེ་རེ་རེ་གི་སྟེང་དུ་མི་ཡི་མགོ་འདི་ཡན་ཆད་ལ་ཕར་བཀོག་བཞག་པ། དེ་ལ་ཤ་མེད་པའི་རུས་པ་ཁོ་རང་དཀར་པོ་དཀར་སང་སང་ཡོད་པ། དེ་ནི་འཁོར་ལོ་རྩིབས་རེ་རེའི་སྟེང་དུ་མགོ་གཅིག་གཉིས་གསུམ་བཞི་ལྔ། མགོ་ལྔ་ཡོད་པ། དེ་ནི་མགོ་ལྔ་པོ་དེ་ཡི་སྟེང་དུ་དེ་ནི་རིན་པོ་ཆེ་གསེར་ལ་སོགས་པ་གི་མི་ཡི་མགོ་སྐམ་པོ་རེ་རེ་གི་སྟེང་དུ་རིན་པོ་ཆེ་ལས་གྲུབ་པའི་རྩེ་ཕྲན་རེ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 ་ཡོད་པ། རྩིབས་ལྷག་མ་གསུམ་དེ་སྐུ་རྒྱབ་ལ་ཕར་སིལ་བུ་ཁོ་རང་ཕར་སྣང་མེད་ལ་བཞག་ཡོད་པའི་བར་རུ། དེ་རྩིབས་ཀྱི་དྲ་བ་དེ་ཚོ་གི་བར་རུ་ནི་དབུ་སྐྲ་ཐམས་ཅད་སྐུ་རྒྱབ་ལ་ཕར་སིལ་བུ་རུ་གྲོལ་ནས་ཡོད་པ། དེ་ནི་འཁོར་ལོ་རྣ་ཆ། རུས་པའི་རྣ་ཆ་ཟེར་ན་ཨ་མཆོག་གཉིས་ལ་རུས་པའི་རྒྱན་ཆ། འཁོར་ལོ་རྣ་ཆ་མགུལ་རྒྱན་ཟེར་ན་དེ་ནི་རུས་པའི་མགུལ་རྒྱན། གདུ་བུ་ཟེར་ན་ཕྱག་དང་ཞབས་འདི་ཚོ་དང་འདི་ཚོ་ཐམས་ཅད་ལ་དེ་ནི་རུས་པ་གི་གདུ་བུ་ཡོད་པ། འཁོར་ལོ་རྣ་ཆ་མགུལ་རྒྱན་གདུ་བུ། སེ་རལ་ཁ་ཟེར་ན་རྡོ་རྗེ་ཕག་མོ་ལ་མ་གཞི་སྨད་གཡོགས་ལ་སོགས་པ་ན་བཟའ་གང་ཡང་མེད་རེད་དེ། མེད་ན་ཡང་སྐེད་པ་འདི་ལ་རུས་པ་གི་སྐེ་རགས་ཅིག་ཡོད་པ། རུས་པའི་སྐེ་རགས་དེ་ལ་རུས་པ་གི་ཕར་དེ་ནི་ཁོ་རང་དྲ་བ་དྲ་ཕྱེད་དེ་འདྲ་གི་མང་པོ་ཆང་ཆང་ཁྲུལ་ཁྲུལ་སྙིང་རྗེ་པོ་མང་པོ་ཡོད་པ། དེ་འདྲ་རེ་རེ་གི་སྟེང་ནས་དེ་ནི་རུས་པའི་འཁོར་ལོ་འདྲ་པོ་དང་དྲིལ་བུ་ཆུང་ཆུང་འདྲ་པོ་དང་དེ་ལ་སོགས་པའི་དེ་ནི་དྲ་བ་དྲ་ཕྱེད་རྣམ་པ་སྣ་ཚོགས་པ་དེ་ནི་ཕར་ཆང་ཆང་ཁྲུལ་ཁྲུལ་དུ་ཡོད་པ་དེ་ལ་སེ་རལ་ཁ་ཟེར་བ་རེད། འོ་དེ་ལྟ་བུའི་འཁོར་ལོ་དང་རྣ་ཆ་དང་མགུལ་རྒྱན་དང་གདུ་བུ་དང་སེ་རལ་ཁ་དང་བཅས་ཏེ་རུས་པའི་ཕྱག་རྒྱ་ལྔ་ཡིས་བརྒྱན་པ། དེ་ནི་མཆན་ཁུང་གཡོན་དུ་རྡོ་རྗེ་ཁ་ཊྭཱཾ་ག་བསྣམས་པ། རྡོ་རྗེ་ཁ་ཊྭཱཾ་ག་དེ་ཡ་ཡི་རྩེ་རྩེ་དེ་ལ་སྣ་ཚོགས་རྡོ་རྗེ་རྩེ་ལྔ་པ་ཡོངས་སུ་རྫོགས་པ་ཅིག། དེའི་འོག་ཏུ་མི་ཡི་མགོ་སྐམ་པོ། དེའི་འོག་ཏུ་རློན་པ། དེའི་འོག་ཏུ་རལ་པ། དེའི་འོག་ཏུ་དེ་ནི་བུམ་པ་སེར་པོ་ཅིག། དེ་ལ་དར་ཚོན་རྣམ་པ་ལྔ་བཏགས་ནས་ཡོད་པ། དེ་ལ་ཆུ་ཤིང་དཀར་པོའི་ཡུ་བ་བྱས་པ། དེ་མཆན་ཁུང་གཡོན་ནས་བྱས་ཏེ་བ་གིའི་ཐད་ནས་བྱས་ཏེ་མི་རོ་གི་སྙིང་གར་ཕར་བཙུགས་པའི་ཚུལ་དུ་ཡོད་པ། དེ་ནི་མཐའ་སྐོར་དུ་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན། དེ་ནི་རྡོ་རྗེ་ཕག་མོ་དེ་ཡང་རྒན་མོ་འདྲ་བོ་དེ་འདྲ་མ་ཡིན་པ། ང་རང་ཚོའི་མི་ཡི་བུ་མོ་གཞོན་ནུ་མ་ལོ་16་ལོན་པའི་ལང་ཚོ་དང་ལྡན་པ། ལྟ་བས་ཆོག་མི་ཤེས་པ། མཛེས་ཤིང་ཡིད་དུ་འོང་བ། དེ་ནི་སྤྱན་གསུམ་དང་ལྡན་པ། ཞལ་བཞི། སྤྱན་གསུམ་དང་ལྡན་པ། ཞལ་གཅིག་ཅུང་ཟད་ཞི་མ་ཁྲོ། མཆེ་བ་བཞི་ཅུང་ཟད་གཙིགས་པ། འོ་དེ་ལྟ་བུ་གི་རང་བཞིན་དུ་ཡོད་པ། དེ་ནི་སྐུ་ལ་ན་བཟའ་ལ་སོགས་པ་གང་ཡང་མེད་པ་ལྕེ་རང་མ། དེའི་མཐའ་སྐོར་དུ་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་ནས་ཡོད་པ། དེ་ཡང་དེ་ནི་རྡོ་རྗེ་ཕག་མོ་དེ་དང་པོ་དེ་ནི་ཁྲ་ལམ་འདི་ཁ་ལ་སྐུ་ཡོངས་སུ་རྫོགས་པ་ཅིག་གསལ་བཏབ། དེ་ནི་སྐུ་ཡོངས་སུ་རྫོགས་པ་གསལ་བཏབ་ནས་དེ་ཡག་པོ་ཅིག་གསལ་འདེབས་མ་ཐུབ་ན། དེ་ནི་མ་གི་གདན་པདྨ་ནས་བཟུང་སྟེ་དང་པོ་པདྨ་དེ་ཡག་པོ་བསྒོམ། པདྨ་ཡག་པོ་བྱུང་ཚར་བའི་རྗེས་སུ་དེ་ནི་ཉི་མའི་དཀྱིལ་འཁོར་དེ་ཡག་པོ་བསྒོམ། ཉི་མ་དེ་ལ་ཡུན་རིང་པོ་བསྒོམས་ནས་དེ་ནི་ཉི་མ་དེ་ནམ་མཁའ་གི་ཉི་མ་ནང་བཞིན་དམར་ལ་ཟླུམ་འཁྱིལ་ལེ་བ་ཡག་པོ་བསྒོམ་ཐུབ་སོང་ན། པདྨ་དང་ཉི་མ་གཉིས་བསྒོམ་ཐུབ་སོང་ན། དེའི་སྟེང་དུ་མི་ཡི་རོ་དམར་སེར་གན་རྐྱལ་དུ་འགྱེལ་བ་དེ་ཡག་པོ་བསྒོམ། མི་ཡི་རོ་དེ་ཡང་དེ་ནི་རོ་སྐམ་པོ་འདྲ་པོ་དེ་འདྲ་དང་རོ་རུལ་པ་དྲི་མ་རྒྱག་པ་འདྲ་པོ་དེ་འདྲ་མ་ཡིན་པ། རོ་སྐྱེས་ཁྱོ་ག་གཞོན་ནུ་ལོ་25་ཙམ་ལོན་པ་ཤི་བ། འོ་དེ་འདྲས་ཀྱི་རོ་དེ་ཡང་ཤ་རྒྱགས་པ་གཟི་བརྗིད་ཆེ་བ། དེ་ནི་འཚོ་བ་སྣུམ་པ་གཟི་བརྗིད་དང་ལྡན་པ་གན་རྐྱལ་དུ་འགྱེལ་བ་དེ་ལྟ་བུར་བསྒོམ། དེ་ཡག་པོ་བསྒོམ་སོང་ན་དེ་རང་ཉིད་རྡོ་རྗེ་ཕག་མོ་དེ་མ་གི་ཞབས་ནས་ཡར་ཡར་ཡ་གི་དབུ་སྤྱི་གཙུག་བར་དུ་ཡར་གསལ་བཏབ། ཡང་ཡ་གི་དབུ་སྤྱི་གཙུག་ནས་མར་མར་གདན་པདྨ་བར་དུ་གསལ་བཏབ། ཡང་སྤྱི་བཏང་ལ་གཅིག་གསལ་བཏབ། དེ་ནི་ ལས་དང་པོ་བ་ཐབས་ལ་མཁས་པ་གི་ཙཀ་ལི་ལ་སོགས་པ་ཕག་མོ་གི་ཙཀ་ལི་ལ་སོགས་པ་དེ་འདྲ་ཡོད་ན་ང་ལ་ནི་གཡར་རྒྱུ་མེད། དེ་ནས་ཕྱི་དྲོ་འདྲ་དེ་འདྲ་གཡར་རྒྱུ་ཡོད་ན་དེ་འདྲ་འདྲ་གཡར་ནས་ཡང་ཙཀ་ལི་དེ་ལ་ཡག་པོ་བལྟས་ནས་ཡང་མིག་བཙུམ་ནས་དེ་འདྲ་པོ་ཅིག་ཡོང་མི་ཡོང་དེ་ཡང་མ་བྱུང་ན་ཡང་ཡག་པོ་སྒོམ། ཡང་ཨ་ཏོ་ཡོང་གི་ཡོད་ན་ཡང་དེ་ཕར་མཐོང་ས་ལ་མི་ཤོག་པར་རང་དེ་འདྲ་པོ་ཅིག་སྒོམ། དེ་སྐུ་གཟུགས་གཞན་བྱིངས་ཕལ་ཆེར་ཅིག་ཡག་པོ་ཡོད་པ་ཅིག་ལ་ཡེ་ཤེས་ཀྱི་སྤྱན་འདྲ་པོ་ཅིག་སྒོམ་ཐུབ་ཀྱི་མེད་ན་ཡེ་ཤེས་སྤྱན་དེ་ལ་ཆེད་དུ་སྒོམ། ཡང་སྤྱན་གཉིས་སྒོམ་ཐུབ་ཀྱི་མེད་ན་སྤྱན་གཉིས་དེ་ལ་ཆེད་དུ། ཞལ་སྒོམ་ཐུབ་ཀྱི་མེད་ན་ཞལ། ཕྱག་སྒོམ་མི་ཐུབ་ན་ཕྱག་ཕྱག་མཚན་སྒོམ་མི་ཐུབ་ན་ཕྱག་མཚན། ཞབས་སྒོམ་མི་ཐུབ་ན་ཞབས། དེ་ཚོ་གང་སྒོམ་མི་ཐུབ་པ་དེ་ལ་ཆེད་དུ་དེ་ནི་ཡུན་རིང་པོ་གི་ད་བླ་མའི་རྣལ་འབྱོར་བཏང་གི་ཡིན་ཟེར་བ་དེ་གྲངས་ཀ་གསོག་རྒྱུ་ཅིག་ཡིན་བསམ་པ་མ་བྱས་པ་བྱས་ནས་དོན་སྒོམ་རྒྱུ་ཅིག་ཡིན་བསམ་པའི་ཐོག་ནས་འོ་དེ་ཚོ་ནན་ཏན་བྱས་ནས་དེ་ལས་སླ་པོ་སྒོམ་ཐུབ་ཀྱི་མ་རེད། དེ་ཡིན་ཀྱང་ད་སེམས་རྩེ་གཅིག་ཏུ་སེམས་ཁ་གཡེང་མིག་གཡེང་དེ་ནི་སེམས་ཕྱོགས་གཉིས་གསུམ་མང་པོ་ལ་བཏང་ན་དེ་དམིགས་པ་གསལ་ཐུབ་ཀྱི་མ་རེད། སེམས་རྩེ་གཅིག་རྩེ་གཅིག་པ་དེ་དེ་ནི་གཞན་གང་ལ་ཡང་མ་བལྟ་བར་དམིགས་པ་ཁོ་རང་གི་ཐོག་ལ་ཕར་བཞག་ནས་དེ་ཡུན་རིང་པོ་གི་ཐོག་དེ་འོ་དེ་ལྟ་བུ་བསྒོམས་ནས་དེ་ནི་ཐ་ན་ད་མ་གི་གདན་པད་མ་ནས་བཟུང་སྟེ་ཡ་གི་དབུ་རལ་པའི་ཟུར་ཕུད་མན་ཆད་ལ་དེ་ནི་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནི་རྡོ་རྗེ་ཕག་མོའི་སྐུ་མདོག་དང་ཕྱག་མཚན་རྒྱན་དང་ཆ་ལུགས་བཞུགས་སྟངས་དང་བཅས་པ་དེ་ཚོ་སྤྱན་གྱི་དཀར་ནག་ཚུན་ཆད་ཀྱང་སྒྲིབ་པ་མེད་པ་ཁྲ་ས་ལེ་ཁ་ལ་ལེགས་པར་གསལ་འདེབས་ཐུབ་པ་ཅིག་བྱུང་ན་རྣམ་པར་གསལ་བ་ཟེར་བ། དེ་ནི་རྣམ་དག་དྲན་པ་ཟེར་ན་དེ་ནི་ད་ལྟ་ང་རང་ཚོའི་མིའི་བུ་དང་བུ་མོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་མགོ་དང་རྐང་པ་དང་ལག་པ་དང་ལུས་པོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ནི་ལས་ཀྱི་རྣམ་པར་སྨིན་པའི་མཐུ་ལ་བརྟེན་ནས་གྲུབ་འོང་བ་རེད། དེ་ནི་དེ་ལ་དག་པ་སྦྱར་རྒྱུ་ཅི་ཡང་མེད། དེ་བཞིན་དུ་དེ་ནི་མི་ཡི་བུ་དང་བུ་མོ་ལ་སོགས་པ་རྣམས་ཀྱི་གསེར་དང་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པའི་རྒྱན་ཆ་རྣམ་པ་སྣ་ཚོགས་བཏགས་རྒྱུ་དང་དར་གོས་ཆེན་དྲུག་བརྩེགས་དགུ་རས་ཟེར་བ་ལ་སོགས་པའི་གོས་ལག་རྣམ་པ་སྣ་ཚོགས་གོན་རྒྱུ་ཡོད་པ་འདི་ཚོ་ཐམས་ཅད་ཀྱང་ཁ་ཤས་ནི་མཛེས་ཆོས། ཁ་ཤས་ནི་འཕྱོར་ཆོས། ཁ་ཤས་ནི་བྲོ་ཐབ་ལྷུར་ལེན་པ་ཙམ་དེ་འདྲའི་མ་གཏོགས་པ་ཅིག་གིས་ནང་གི་ཡོན་ཏན་འདི་ལྟ་བུ་ལ་བརྟེན་ནས་ཕྱི་རུ་རྒྱན་དང་ཆ་ལུགས་འདི་ལྟ་བུ་ཤར་བ་རེད་ཟེར་ནས་འོ་དེ་འདྲ་ཟེར་བཤད་རྒྱུ་གང་ཡང་མེད་རེད། དེ་ནས་འོ་ན་སངས་རྒྱས་རྣམས་ཀྱང་དེ་ནི་དེ་དང་འདྲ་བ་ཞིག་ཡིན་ནམ་ཟེར་ན་སངས་རྒྱས་རྣམས་ནི་དེ་དང་མི་མཚུངས་ཏེ། མི་མཚུངས་པའི་རྒྱུ་མཚན་ནི་ཅིའི་ཕྱིར་ཞེ་ན་སངས་རྒྱས་རྣམས་ཀྱིས་དེ་ནི་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་གཏན་ནས་བཅོམ་ཟིན་པའི་དབང་གིས་ལས་ཀྱི་རྣམ་པར་སྨིན་པའི་མཐུ་ལ་བརྟེན་ནས་གྲུབ་པའི་མགོ་དང་རྐང་པ་ལག་པ་ལ་སོགས་པ་འདི་ལྟ་བུ་ཡང་གང་ཡང་མེད། དེ་ནི་གཙང་དང་བཙོག་མཛེས་དང་མི་མཛེས་ཡག་དང་སྡུག་ལ་སོགས་པ་གཉིས་འཛིན་གྱི་རྣམ་པར་རྟོག་པ་དེ་ཚོ་ཐམས་ཅད་ཀྱང་རྩ་བ་དྲུངས་ནས་བཅོམ་ཟིན་པའི་དབང་གིས་ཨ་མཆོག་ལ་རྒྱན་ཆ་འདི་འདྲ་ཞིག་བཏགས་ན་ཏོག་ཙམ་འདྲ་ཆགས་པོ་ཡོང་ངམ་བསམ་པ། གོས་ལག་འདི་འདྲ་ཞིག་གོན་ན་ཏོག་ཙམ་དྲོ་པོ་ཡོང་ངམ་བསམ་པ་ལ་སོགས་པ་དེ་ལྟ་བུའི་རྣམ་པར་རྟོག་པ་ཡང་གང་ཡང་མི་མངའ། འོ་ན་དེ་ལྟར་གང་ཡང་མི་མངའ་ན་ཡང་དེ་ནི་རྡོ་རྗེ་ཕག་མོ་དང་རྡོ་རྗེ་སེམས་དཔའ་དང་བཅོམ་ལྡན་འདས་འཁོར་ལོ་སྡོམ་པ་ཟེར་བ་དེ་ཚོ་ལ་དེ་ནི་རྒྱན་དང་ཆ་ལུགས་ལ་སོགས་པ་འདྲ་མི་འདྲ་མང་པོ་འདུག་པ། དེ་ནི་དེ་ཚོ་ཐམས་ཅད་མཛེས་ཆོས་དང་འཕྱོར་ཆོས་དང་དྲོ་ཆོས་གང་ཡང་མེད་ན་དེ་འདི་ཚོ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་ནི་